བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139བོད་ཟླ་4པའི་ཚེས་4། ཕྱི་ལོ་2012ཟླ་བ་5པའི་ཚེས་25གཟའ་པ་སངས་ཀྱི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨི་ཊ་ལི་གྲོང་ཁྱེར་ཨུ་ཏི་ནི་དང་ཁྲི་རིས་ཊི་ས་ཁུལ་ཁག་ལ་ཆོས་ལུགས་མཐུན་སྒྲིལ་ལྷན་ཚོགས་དང་ཚན་རིག་པ་ཁག་ཅིག་དང་བགྲོ་གླེང་། དེ་བཞིན་སློབ་ཕྲུག་དང་དགེ་ལས་བཅས་ལ་བཀའ་སློབ་སོགས་ཀྱི་མཛད་འཕྲིན་གྲུབ་རྗེས། ཁ་སང་ཚེས་23ཉིན་སྦེལ་ཇི་ཡམ་ནང་གི་ཧུའེ་གྲོང་ཁྱེར་དུ་ཆིབས་བསྒྱུར་བསྐྱངས་ཏེ། ཁུལ་དེར་རྟེན་གཞི་བྱས་པའི་ཡོ་རོབ་ནང་གི་ནང་པའི་ཆོས་ཚོགས་རྙིང་ཤོས་གྲས་ཡོན་ཏན་གླིང་ཆོས་ཚོགས་ཞེས་པར་ཞབས་སོར་འཁོད་འདུག་ཁ་སང་༸གོང་ས་མཆོག་ནས་ས་ཁུལ་དེར་བོད་ནས་ཡོང་མཁན་བོད་མི་སོགས་ལ་དོན་ཚན་གསུམ་ཐོག་ལ་བཀའ་སློབ་སྩལ་འདུག་སྐབས་དེར་༸གོང་ས་མཆོག་ནས་ང་ཚོ་བོད་པ་ཚོར་བདེན་པ་དང་དྲང་པོ་གཞི་བཞག་གི་དམིགས་ཡུལ་ཞིག་ཡོད་པར། བོད་ཀྱི་གནད་དོན་མཁྱེན་རྟོགས་ཡོད་མཁན་ཚོས་རྒྱབ་སྐྱོར་བྱེད་བཞིན་ཡོད་པ་སོང་ཙང་། བོད་མི་ཚོས་ས་གནས་ག་པར་གནས་སྡོད་བྱེད་ཀྱི་ཡོད་རུང་། བོད་མིའི་ངོ་བོ་མ་བརླག་པ་བྱེད་རྒྱུ་གལ་ཆེ་ཡིན་སྐོར་དང་། སོ་སོའི་རིག་གཞུང་ཡང་གཅེས་འཛིན་བྱེད་དགོས་པའི་བཀའ་སློབ་ཕེབས་འདུག་དེ་དེ་ཡང་ད་བོད་ནས་ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ནས་ཁྱེད་ཚོ་ད་ཅིག་མཁན་པོ་ད་ཅིག་བླ་སྤྲུལ་དེ་འདྲ་མང་པོ་ཅིག་ད་འཛོམས་བསྡད་འདུག་ག་ད་ག་རྒྱ་གར་ནང་ལ་ཡོད་བསྡད་མཁན་གྱི་སྔོན་ལ་བོད་ནས་ཡིན་པ་ཅིག་ལག་པ་རྐྱོང་ད་ཡ། བོད་ནས་ཡིན་པ་ཅིག་ཡོང་། ཅིག་མི་ཡོད་དོ། འགྲིག་ཤག་ཨོ་ད་འགྲིག་ཤག་ས་ང་ཁྱུག་ཙམ་ཅིག་མཇལ་ཐུབ་ན་བསམ་དྲན་སོང་། ད་དུས་ཚོད་དེ་རིང་ཏོག་ཙམ་ལྷོད་མི་ཐུབ། བྱས་ཙང་ད་དེར་ཁྱུག་ཙམ་མཇལ་ན་བསམ། དོན་ཚན་གསུམ་གྱི་སོར་དྲན་ཡོང་གི་ང་བཤད་སྙིང་འདོད་སོང་། དོན་ཚན་དང་པོ་དེ་ང་ཚོ་བོད་སྔར་ཆོས་རྒྱལ་ཚོའི་ད་ཐུགས་རྗེ་བཀའ་དྲིན་གྱིས་གང་ལྟར་སངས་རྒྱས་པའི་ཆོས་གཅིག་ལ་བོད་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་ངས་ཁ་སང་ཁ་ཉིན་ལབ་པ་ནང་བཞིན་རེད། དེ་ང་ཚོ་རང་ཉིད་ཅིག་སྣང་བ་དག་ནས་ལབ་པ་མ་རེད། སྔ་མོ་ང་ཚོ་བོད་ལ་ཡ་མཎྜལ་བཤད་པ་འདི་རྒྱག་དུས་ཙ་ནས་བླ་མའི་མཛད་འཕྲིན་ག་ས་ནུབ་ཛ་ལན་དྷ་ར་ནས་ཤར་བའི་ག་ས་ཟ་འོག་གི་དར་ཐག་ཡིན་ཟེར་མ་དེ་ད་ག་ཆེ་ཆེ་བ་མ་རེད། ཤར་ཤར་ཕྱོགས་སུ་རྒྱལ་བ་རེད། ནུབ་ཛ་ལན་དྷ་ར་ཤར་ཐག་རིང་པོ་ཟེར་མཁན་མ་རེད་པ་ད། དེ་ཚོའི་བསམ་ཚུལ་དྲན་ཡོང་ཚོ་ད་ག་ས་ད་སོ་སོ་སོ་ལུང་ཁུག་ནང་ལ་ཡ་ད་སོ་སོ་སྣང་བ་རུ་ཐག་ཆེ་ལབ་ཤོར་རེད་མ་གཏོགས་ག་གེ་ཡོད་མ་རེད། ད་ད་རེས་ཁ་སང་འཛམ་བུ་གླིང་འདིའི་སྒང་ལ་ད་གོ་ག་ད་ཅིག་འཛམ་གླིང་ཤར་ནུབ་ག་བ་ལ་ཡིན་ནའི་གནས་ཚུལ་ནམ་སང་ནམ་སང་ཅིག་གོ་ཐུབ་ཡག་ཅིག་གི་གནས་ཚུལ་ཡོད་པ་ཡིན་དུས་ཙང་ནས། ད་སྔར་ནང་ཆོས་མ་དར་སའི་ཡུལ་གྲུ་ཚོ་ནང་ལོགས་ལ་ནང་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་བ། དེ་ང་རང་ཚོ་ཤར་ཕྱོགས་ལུང་པའི་ནང་ལ་ཕ་མེས་ནས་ནང་པ་ཡིན་མཁན་ཚོ་སོ་སོ་དད་པ་རང་བྱས་བྱས་སྐྱབས་སུ་མཆི་ཟེར་ད་འགྲོ་བསྡད་མཁན་མང་ཆེ་རེད། ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ནང་པའི་ཆོས་ལ་དོ་སྣང་བྱེད་མཁན་དེ་དེ་འདི་འདྲ་མ་རེད་ད། ཁོ་ཚོ་ད་ཐེ་ཚོམ་ཞིག་བསྡད་ནས་ཅིག་ཆོས་ལ་ཆ་བཞག་ནས་སོ་སོའི་ཕ་མེས་ཀྱི་ཆོས་ལ་མང་པོ་ཅིག་ཡིད་ཆེས་བྱེད་ཀྱི་ཡོད་མ་རེད། འཇིག་རྟེན་བཀོད་པ་པོའི་དཀོན་མཆོག་ཟེར་མཁན་དེ་ཚོའི་གྲས་དེ་ད་ཁོ་རང་ཚོ་མི་གོམས་གཤིས་དེ་འདྲ་ཅིག་སྒང་བསྡད་དེ་ཡོད་རེད་མ་གཏོགས་གཞན་ཞེ་དྲག་རང་ཅིག་ཡིད་ཆེས་ཀྱི་མེད་དེ་ངས་མང་པོ་ཞིག་འདུག་བ། དེ་འདྲའི་ཅིག་གིས་ད་མིའི་ནང་ནས་ཨ་ནི་སངས་རྒྱས་པའི་ཆོས་ལ་ཅིག་རྒྱུ་མཚན་ཡོད་པ་ཞིག་མཐོང་བྱས་དེ་འདྲའི་ཐོག་ནས་དོ་སྣང་ཆེན་པོ་བྱེད་བསྡད་ཡག་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ད་ལྟ་ཡིན་ནའི་བོད་ག་ཚོད་གཅིག་སྒྲིལ་ཡོང་ཡག་དང་གཅིག་བོད་ཀྱི་སེམས་ཤུགས་ཡོང་ཡག་དེ་དེ་གཙོ་བོ་ཆོས་ཀྱི་ཐོག་ནས་ཡོང་བསྡད་པ་གསལ་པོ་ཞིག་རེད། ད་དེ་ཡག་ས་དེ་ཡིན་ད། ད་ཡག་ས་བཤད་ན་སྡུག་ས་བཤད་པ་སོང་རེད། ད་སེམས་ཁྲལ་ཡོང་ཡག་ཅིག་ག་རེ་འདུག་ཟེར་ལབ་ན། ངས་འཛམ་བུ་གླིང་འདི་སྒང་ལ་ཡ་དངོས་གནས་བོད་མི་རིགས་ཟེར་ཡ་དེ་ཨ་ནི་སྨོན་ལམ་ཞིག་བརྒྱབ་ནས་མ་རྒན་སེམས་ཅན་ཐམས་ཅད་ཟེར་གྱི་ཡོད་རེད། ཅིག་དངོས་གནས་ཅིག་བསམ་པ་བཟང་པོ་བྱེད་ཡ་དང་ཨ་ནི་སྙིང་རྗེ་ཡོད་ཡ་ཨ་ནི་དྲང་པོ་བྱེད་ཡ་དེ་འདྲ་ཡོད་རེད་ཟེར་ནས་ཁ་སྐྱེ་སྐྱེ་བྱས་ནས་བཤད་བསྡད་ཀྱི་ཡོད། ལོ་ཤས་ཤིག་ང་ནིའུ་ཡོག་ལ་ཡ། ཕྱི་རྒྱལ་མི་ལ་ངས་དེ་བཤད་དེ་ཡོད་ད་ནམ་རྒྱུན་ཆ་ཆེན་བོད་པ་དཔེ་ཞེ་པོ་ཅིག་ཡིན་ཟེར་བཤད་བསྡད་ཀྱི་ཡོད་རེད། ལོ་ཤས་ཤིག་ནིའུ་ཡོག་ལ་ཡ། དེ་ནིའུ་ཡོག་ས་ཁུལ་གྱི་བོད་པ་ཚོ་ཅིག་ཐུག་བྱས་ཨ་ན་བོད་པ་ཚོ་མི་ཚོ་དེ་འདྲ་བོད་པ་བསྔགས་བརྗོད་བྱེད་ཀྱི་འདུག་བ། བོད་པ་ཅིག་ཁོ་རང་མི་འདྲ་རུ་ཅིག་གི་མཐོང་རུ་བྱེད་ཀྱི་འདུག་བ། དགའ་བོ་ཞེ་དྲག་བྱེད་ཀྱི་འདུག་བ། ཚང་མ་ལོག་ད་དུང་ཡིན་ནའི་གཟབ་གཟབ་བྱེད་དགོས་རེད་ཟེར་ལབ་ཡིན། དེ་ལབ་ནས་ངའི་སྐད་ཆ་དེ་གྲོལ་མ་ཡལ་གོང་ལ་ད་གའི་དགོང་དག་དེ་བོད་པ་གཞོན་པ་གཉིས་རྒྱག་རེས་རྒྱབ་བྱས་གཅིག་བསད་པ་རེད། ག་འདྲ་འདུག་ཨེ་ནི་མིས་དྲན་གྱི་རེད་པ། ཨོ་ཏཱ་ལའི་བླ་མས་འདྲ་ཆགས་པོ་ཞེ་པོ་བཤད་ཀྱི་འདུག་དེ་ངོ་ཐོག་དེ་རེད། ཏཱ་ལའི་བླ་མས་སྐད་ཆ་བཤད་བྱས་པ་དེ་གྲོལ་མ་ཡལ་གོང་ནས་མི་སུ་དེ་རྒྱག་རེས་རྒྱབ་བྱས་མི་བསད་ཟེར་ནས་གཅིག་བཙོན་ཁང་ལ་བཅུག་བྱས་བྱས་པ་རེད། ཨེ་ནི་ངོ་ཚ་བོ་ཞིག་འདུག་ག་ངས་ཁ་འཁྱག་འཁྱག་བྱས་ནས་བོད་པ་ཚོ་མི་འདྲ་ཞིག་ཡོད་ཟེར་ནས་བཤད། ཨེ་ནི་སུད་སི་དེ་བོད་པའི་ནང་ནས་ཞབས་འདྲེན་ཞུས་ཡོང་དུས་ཙང་ནས་ཡག་པོ་མི་འདུག་ག་ད་དུང་དོལ་རྒྱལ་སྐོར་ལ་ཡང་བཀའ་སློབ་རྒྱས་ཤིང་རྒྱས་པ་སྩལ་འདུག་དོལ་རྒྱལ་བསྟེན་མཁན་ཚོ་རྒྱ་ནག་གཞུང་གི་རྒྱབ་སྐྱོར་དང་དངུལ་ཡོད་པ། ཨེ་ཆབ་སྲིད་ཐོག་ནས་རྒྱབ་སྐྱོར་ཡོད་པ་ཡིན་དུས་སྤོབས་པ་མཐོ་རུ་འགྲོ་བསྡད་ཀྱི་འདུག་ག་ཨེ་འདི་འདྲ་ཅིག་གི་འོག་ལ་ཡ་ཁོང་ཚོས་ལས་འགུལ་ཅིག་སྤེལ་ཡོང་གི་འདུག་ག་སྐབས་རེ་ནི་རྒྱལ་བ་རིན་པོ་ཆེ་གི་དྲང་དོན་རེད། རྒྱལ་བ་རིན་པོ་ཆེ་རྙིང་མ་ལ་ཡ་དཔལ་ལས་འཁྲབ་བྱས་ཨེ་ནི་གཞུང་འབྲེལ་བཀག་འགོག་བྱས་པ་རེད། སྐབས་རེ་ནི་རྒྱལ་བ་རིན་པོ་ཆེ་གི་གང་ལྟར་ཅིག་ག་སོག་རེད། སྔར་ཡིན་ནའི་དོལ་རྒྱལ་བསྟེན་ཡོད་རེད། མ་འོངས་པ་ལ་རྒྱལ་བ་རིན་པོ་ཆེ་དོལ་རྒྱལ་བསྟེན་གྱི་རེད། དེ་འདྲའི་བཤད་མཁན་བྱུང་ཤག་ཡང་ཁ་ཤས་ཀྱིས་ནི་ཨེ་ནི་ག་ད་ལྟ་རྒྱལ་བ་རིན་པོ་ཆེའི་ངོ་ཐོག་ལབ་ཡོད་མ་རེད། དེ་འོག་ནས་ཨེ་ནི་ལས་བྱེད་པ་དང་དེ་འདྲས་ཀྱིས་ཨེ་ནི་དཀྲོགས་བཞག་པ་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་རང་གི་མ་རེད་ཟེར། དེ་འདྲས་ད་བཤད་མཁན་ཞིག་ཡོང་བསྡད་ཀྱི་འདུག་ག་ས་དེ་འདྲས་ཡིན་དུས་ད་ཁོ་རང་གནས་ཚུལ་རིང་པོ་རུ་ཕྱིན་པ་ཡིན་ན་ཐལ་ཆ་ཁེལ་མི་འདུག་ད་ཕ་སི་དེ་རྒྱ་གུང་ཁྲན་ཏང་གིས་རྒྱབ་སྐྱོར་བྱས་བྱས་ཆེད་མངགས་ཀྱིས་དེ་ཡང་སྤེལ་ཡོང་དུས་ཙང་ནས། ང་རང་ཚོ་ཚུར་ཕྱོགས་དེ་ནས་ཏོག་ཙམ་ཡིད་གཟབ་བྱེད་དགོས་པ་ཞིག་རེད་ཤག་ཤེས་སོང་ང་། དེ་རྒྱལ་བ་རིན་པོ་ཆེ་མི་གཅིག་གི་ཇུས་གཏོགས་རེད། རྒྱལ་བ་རིན་པོ་ཆེ་ལབ་རུ་བཅུག་ང་ཚོ་ཇུས་གཏོགས་མཁན་མེད་མདོག་མདོག་བྱས་བསྡད་ན་འགྲིག་མ་རེད་ད། ཤེས་སོང་ང་། ང་ལོ་76་སླེབས་སོང་། ངའི་ཚེ་ལྷག་དེ་ང་སྐྱིད་པོ་བྱས་ནས་མི་ཚེ་སྐྱེལ་གི་རེད། སྡུག་ན་ཁྱེད་རང་ཚོ་སྡུག་གི་རེད་ད། ང་ཤི་ཚར་སོང་ན། ཨེ་ནི་ཟང་ཟིང་མང་པོ་ཞིག་བྱུང་སོང་ན་ཁྱེད་རང་ཚོ་གྱོང་རག་གི་རེད་མ་གཏོགས་ང་གྱོང་རག་ག་གི་མི་འདུག་གོ་སོང་མ་སོང་། ཤེས་སོང་ང་། ངས་ཨ་མདོ་བོ་དུ་ལབ་པ་འདི། བོད་སྤྱིའི་དོན་དག་ལ་ཡ་ལྷག་བསམ་གྱིས་ནི། ངས་ལབ་པ་རེད་མ་གཏོགས་ཁྱེད་རང་ཚོ་ཤ་ཚ་ནས་ལབ་པ་རེད་མ་གཏོགས་ངས་ཁྱེད་རང་ཚོ་ས་ན་བྱས་ནས་ལབ་གི་མེད་པ། དོལ་རྒྱལ་ཚོགས་པ་ཁོ་རང་ཚོ་ཆ་བཞག་ནས་ངས་ཤ་ཚ་བྱས་ནས་ལམ་ལོག་པ་ལས་ཚུར་སྐྱབས་ཐུབ་ན་བསམ་ནས་ངས་འདི་བཤད་བསྡད་ཀྱི་ཡོད་རེད། ངས་ཐག་གཅོད་བྱས་ཏེ་ད་གིན་ངས་ལབ་པ་ནང་བཞིན་རེད། ཧོལ་རྒྱུག་བྱས་ནས་གནས་ཚུལ་གྱི་གཟིགས་བྱས་ནས་ཧོལ་རྒྱུག་བྱས་མེད་ད། ལོ་ནས་ལོ་བསྟུད་ནས་ཞིབ་འཇུག་མཐིལ་ཕྱིན་པ་བྱས། ཡོངས་འཛིན་བླ་མ་གཉིས་ལ་སྙན་སེང་ཞུས། པའི་བློ་བདེ་གདེང་འཁེལ་ཞིག་ངང་ནས་ཐག་གཅོད་བྱས་པ་ཡིན་མ་གཏོགས་ངས་དེ་ཚིག་གི་ཚིག་གི་ཨ་རི་འུ་རི་ཅིག་མགོ་སླ་པོ་བྱས་བཞག་པ་རྩ་བ་ཉིད་ནས་མེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་ཏན་ཏན་བསམ་བློ་བཏང་དགོས་ད། ཤེས་སོང་ང་། མཐའ་མ་དེར་བཀའ་སློབ་མཇུག་སྒྲིལ་སྐབས་༸གོང་ས་མཆོག་གིས་བོད་ནང་ཡོད་མཁན་ས་དགེ་བཀའ་རྙིང་བོན་དང་བཅས་པའི་བསྟན་པའི་ཞབས་འདེགས་ཐོག་ལ་ཧུར་སྐྱེད་གནང་བཞིན་ཡོད་པར་བསྔགས་བརྗོད་ཡང་མཛད་འདུག་བཀའ་སློབ་གྲུབ་མཚམས་སྦེལ་ཇམ་ཧུའེ་གྲོང་ཁྱེར་སྤྱི་ཁྱབ་པ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གྲོང་ཁྱེར་དེ་ཡི་ཆེས་མཐོའི་མི་སེར་གྱི་ཕྱག་འཁྱེར་ཞིག་ཀྱང་འབུལ་ལམ་ཞུས་འདུག་དེ་ཉིན་ད་དུང་༸གོང་ས་མཆོག་གིས་ཡོན་ཏན་གླིང་ཆོས་ཚོགས་ཀྱི་དགོན་པ་གསར་བཞེངས་ལེགས་གྲུབ་ཟིན་པ་དེར་དབུ་འབྱེད་རབ་གནས་མཛད་ཡོད་པ་རེད། ད་རིང་ཚེས་25་ཉིན་༸གོང་ས་མཆོག་ནས་གྲོང་ཁྱེར་ཝི་ཡེ་ན་ནང་མང་ཚོགས་ལ་བཟང་སྤྱོད་ཀྱི་སྐོར་ལ་བཀའ་སློབ་སོགས་ཀྱི་མཛད་འཕྲིན་ཆེད་སླར་ཡང་ཨོ་སི་ཀྲི་ཡར་ཆིབས་ཞལ་བསྒྱུར་འདུག་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་ནས་མཐོ་སློབ་ཁག་གི་སློབ་གཉེར་བ་རྣམས་ལ་དེང་གི་ན་གཞོན་དང་མ་འོངས་པའི་འགོ་ཁྲིད་ཅེས་པའི་ཟབ་སྦྱོང་ཐེངས་11་པ་དེ་གནང་བཞིན་པ་རེད། བཞུགས་སྒར་དུ་རེས་གཟའ་ཟླ་བ་ནས་འགོ་འཛུགས་གནང་བའི་ཉིན་དགུའི་རིང་གི་ཟབ་སྦྱོང་འདིར་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞིའི་ངོ་སྤྲོད་དང་ལས་དོན་བྱ་ཕྱོགས་ཐད། གཞན་ཡང་མང་གཙོའི་ཀ་བ་གསུམ་གྱི་སྤྱི་ཚོགས་ལ་དགེ་ཕན་དང་གདོང་ལེན་བྱེད་ཕྱོགས་སྐོར་དང་། མཉམ་འབྲེལ་རྒྱལ་ཚོགས་དང་ཡོ་རོབ་མཐུན་ཚོགས་གཉིས་ཀྱི་སྒྲོམ་གཞིའི་འོག་བོད་དོན་འབྲེལ་ལམ་གནང་སྟངས། བོད་ཀྱི་ཆོས་དང་རིག་གཞུང་སྐོར་དང་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་སོགས་བརྗོད་གཞི་འདྲ་མིན་ཐོག་ལ་འབྲེལ་ཡོད་མི་སྣ་གདན་ཞུ་གིས་ངོ་སྤྲོད་གསུང་བཤད་གནང་གི་ཡོད་པ་རེད། དེ་ཙམ་མ་ཟད་ཚོགས་བཅར་གནང་མཁན་སློབ་ཕྲུག་ཚོས་དོགས་འདྲི་དང་བགྲོ་གླེང་ཡང་གནང་གི་འདུག་ད་རིང་གི་ལས་རིམ་ཞིག་གི་ནང་གསར་འགྱུར་བརྒྱུད་ལམ་ཐོག་བོད་དོན་དྲིལ་བསྒྲགས་གནས་སྟངས་ཀྱི་ངོ་སྤྲོད་གནང་རྒྱུའི་ཆེད་དུ། བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་དྲུང་ཆེ་བཀྲ་ཤིས་ལགས་དང་ཤེས་བྱ་དང་བོད་མིའི་རང་དབང་གསར་ཤོག་གི་སྤྱི་ཁྱབ་རྩོམ་སྒྲིག་པ་སྐལ་བཟང་མཁས་གྲུབ་ལགས་རྣམ་གཉིས་གདན་ཞུ་གནང་འདུག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་དེ་བཀའ་བློན་ལས་ཁུངས་བདུན་ཡོད་པའི་ནང་ནས་གཅིག་ཆགས་བསྡད་ཡོད་རེད། དེ་ཙམ་མ་ཟད་པའི་ཕྱི་དྲིལ་ལས་ཁུངས་དེ་ད་ལྟ་ལས་ཁུངས་ཁག་ནང་ནས་ཕལ་ཆེར་ད་རྒྱ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། དེ་ནང་ལ་ཡ་ཚན་པ་མང་པོ་ཡོད་རེད། ད་ག་ནང་བཞིན་ད་ལྟའི་ཆ་ལ་ཡ་ཚན་པ་དང་ནང་གསེས་ཚན་པ་གཡས་གཡོན་ཚང་མ་བསྡོམས་པས་ཕལ་ཆེར་ད་ལས་བྱེད་80་ཙམ་ཟིན་གྱི་ཡོད་རེད། དེ་སོང་ཙང་ཕྱི་དྲིལ་ལས་ཁུངས་ཀྱི་ལས་འགན་འདྲ་པོ་དེ་ག་རེ་ཞུས་པ་ཡིན་ན། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་གྱི་སྲིད་བྱུས་ཐོག་ནས་ལག་ལེན་བསྟར་དགོས་ཡ་གི་ལས་ཀ་དེ་གྱད་དེ་ཡོངས་རྫོགས་པ་དེ་ ཕྱི་དྲིལ་ལས་ཁུངས་ངོས་ནས་ཞུ་དགོས་ཀྱི་ཡོད་རེད། དེ་ལ་ཕན་པའི་ཨ་ནི་གཅིག་གི་བོད་དོན་དྲིལ་བསྒྲགས་ཞུ་ཡ་གི་གལ་ཆེའི་གསལ་བསྒྲགས་དེ་གའི་ཚང་མ་ང་ཚོ་ཞུ་དགོས་རེད། ད་མདོར་བསྡུས་ནས་ཞུས་པ་ཡིན་ན་གང་ལྟར་བོད་ཕྱི་ནང་གཉིས་ཀྱི་གལ་ཆེའི་གནས་ཚུལ་གང་ཡིན་པ་དེ་གས་དེ་ཕྱི་དྲིལ་ལས་ཁུངས་བརྒྱུད་བྱས་གང་ལྟར་རྒྱལ་སྤྱིའི་སྲིད་གཞུང་ཁག་རེད། གྲོས་ཚོགས་ཁག་རེད། བོད་དོན་རྒྱབ་སྐྱོར་ཚོགས་པ་ཁག་རེད། དེ་དང་ལ་སོགས་པའི་ད་གང་ལྟར་ཅིག་གི་རྒྱལ་སྤྱིའི་ནང་གི་ཚོགས་པ་གལ་ཆེ་བ་ཁག་ད་ག་ནང་བཞིན་ཅིག་གི་སྒེར་གྱི་ཡང་ཅིག་མི་སྣ་གལ་ཆེན་པོ་གནད་འགག་ཡོད་པ་དེ་གས་ལ་ཡ་གང་ལྟར་ང་ཚོས་བོད་པའི་གནས་ཚུལ་དེ་གས་མཁོ་སྤྲོད་ཞུ་ཡ་དེ་ང་ཚོའི་ལས་འགན་རེད། མཁོ་སྤྲོད་ཞུས་པ་གཅིག་པོ་འགྲིག་གི་ཡོད་མ་རེད། མཁོ་སྤྲོད་ཞུས་བྱས་དེའི་ཐོག་ནས་ཨ་ནི་སྲིད་གཞུང་ཁག་དང་ད་ལྟ་གོང་དུ་སྨོས་པའི་གི་ཚན་པ་ཁག་ག་ས་རྒྱལ་སྤྱིའི་གི་ཚོགས་པ་ཁག་གིས་ང་ཚོ་ལ་རྒྱབ་སྐྱོར་ཐོབ་ཐབས་ཀྱི་འབད་བརྩོན་ང་ཚོས་འདི་ཞུ་དགོས་པ་རེད། ད་ག་ནང་བཞིན་པ་གཅིག་གིས་བོད་དོན་དང་འབྲེལ་བ་ཡོད་པའི་གི་རྒྱལ་སྤྱིའི་ནང་གི་གནས་ཚུལ་ཁག་གང་ཡིན་པ་དེ་གས་དེ་ཨ་ནི་ཡང་ང་ཚོ་བོད་ཕྱི་ནང་གཉིས་ཀྱི་བོད་མིའི་ཁྲོད་ལ་ཡ་མང་ཚོགས་ལ་ཡ་ཁྱབ་པ་བཟོ་དགོས་དེ་ང་ཚོའི་ལས་འགན་རེད། བོད་མི་ཚོས་ཀྱི་ང་ཚོ་བོད་པའི་གནད་དོན་འདི་མཁྱེན་པའི་ཐོག་ནས་རྒྱུན་དུ་ནས་ཅིག་ང་ཚོ་བོད་པའི་རྩ་དོན་འདི་སེམས་ལ་བཅང་དགོས་པ་བཟོ་ཡས་ཀྱི་འགན་དེ་ང་ཚོ་འཁྲི་བསྡད་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ད་ལྟ་ཕྱི་དྲིལ་ལས་ཁུངས་ནམ་རྒྱུན་ཁ་ནས་བཤད་སྲོལ་ལ་ཡ་ཕྱི་དྲིལ་ལས་ཁུངས་ཕྱི་དྲིལ་ལས་ཁུངས་ཟེར་བ་རེད། ད་ཚད་དང་ལྡན་པ་ཅིག་མིང་སྨོས་པ་ཡིན་ན་དྲིལ་བསྒྲགས་དང་ཕྱི་འབྲེལ་ལས་ཁུངས་ཞེས་བྱས་ལོག་ཆགས་བསྡད་པ་རེད། ད་འདིའི་ནང་ལ་ཡ་ནང་གསེས་ཚན་པ་གལ་ཆེ་བ་ཞིག་སྡེ་ཚན་གཉིས་རེད་པ། གཉིས་དེ་ག་རེ་ཞུས་པ་ན་གཅིག་དེ་དྲིལ་བསྒྲགས་རེད། དྲིལ་བསྒྲགས་ཚན་པ་རེད། གཅིག་དེ་ཕྱི་འབྲེལ་ཚན་པ་རེད། དྲིལ་བསྒྲགས་ཚན་པའི་ནང་ལ་ཡ་ད་ནང་གསེས་ཚན་པ་ཁག་མང་པོ་ཞིག་ཡོད་རེད། བོད་ཡིག་ཚན་པ་ཡོད་རེད། དབྱིན་ཡིག་ཚན་པ་ཡོད་རེད། རྒྱ་ཡིག་ཚན་པ་ཡོད་རེད། ད་ག་ནང་བཞིན་གཅིག་སྒྲ་བརྙན་ཚན་པ། Audio Visual Section། ད་ག་ནང་བཞིན་གཅིག་གི་ཨ་ནི་དེ་ཡོད་རེད་ག་ས། དབྱིན་བོད་རྒྱ་གསུམ་གྱི་དྲ་རྒྱ། ད་ག་ནང་བཞིན་ཕབ་སྒྱུར་དང་པར་སྐྲུན་ཚན་པ། འགྲེམས་སྟོན་ཚན་པ་ཞེས་ད་དྲིལ་བསྒྲགས་ཚན་པའི་ནང་ལ་ཚན་པ་དེ་གས་དེ་ཡོད་རེད། དཔེར་ན་ཕྱི་འབྲེལ་ཚན་པའི་ནང་ལ་ག་རེ་ཡོད་ཟེར་ན། ང་ཚོ་བཙན་བྱོལ་གཞུང་གི་སྐུ་ཚབ། སྐུ་ཚབ་དོན་གཅོད་ཁག་རྒྱལ་ཁབ་11ནང་ལ་ཡོད་རེད། ད་ག་ནང་བཞིན་གཅིག་གི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚན་པ། ཁོར་ཡུག་ཚན་པ། ད་ག་ནང་བཞིན་གཅིག་མཉམ་འབྲེལ་རྒྱལ་ཚོགས་དང་ཡུ་རོབ་མཐུན་ཚོགས། ཨ་ནི་འགྲོ་བ་མིའི་ཐོབ་ཐང་ཚན་པ། སྐུ་ཚབ་དོན་གཅོད་སོ་སོས་ནམ་རྒྱུན་ལྡན་ནས་ཅིག་རྒྱལ་ཁབ་གལ་ཆེ་བ་གནད་འགག་ཆེན་པོ་བོད་དོན་དང་འབྲེལ་བ་ཡོད་པ་ཅིག་གི་ས་གནས་སྲིད་གཞུང་གི་ཐོག་ནས་བོད་དོན་ཐོག་ལ་ཅིག་ག་རེ་ཟེར་དགོས་རེད། དོ་ཁུར་ཡོད་པ་དེ་གའི་ཐོག་ལ་ད་དུས་རྒྱུན་ལྡན་ནས་ཏོག་ཙམ་འབྲེལ་བ་གནང་བྱས་ཅིག་དཔེར་ན་ས་གནས་ཀྱི་སྲིད་གཞུང་ཁག་རེད། ད་ག་ནང་བཞིན་གྲོས་ཚོགས་ཁག་རེད། བོད་དོན་རྒྱབ་སྐྱོར་ཚོགས་པ་ཁག་རེད། དེ་གའི་མཉམ་པོ་ཅིག་རྒྱུན་དུ་ནས་ཅིག་བོད་པའི་གནས་ཚུལ་མཁོ་སྤྲོད་བྱེད་ཡ་ཚུར་རྒྱབ་སྐྱོར་རག་ཡ། ཨ་ནི་དེ་ནས་སྐུ་ཚབ་དོན་གཅོད་ཀྱི་ལས་འགན་གལ་ཆེ་ཤོས་གཅིག་དེ་ག་རེ་ཞུས་པ་ན། ད་རྒྱལ་བ་རིན་པོ་ཆེ་ཨ་ནི་ཕྱིའི་ཡུལ་གྲུ་ཁག་ལ་ཆིབས་བསྒྱུར་གནང་སྐབས་དེ་གི་ཆིབས་བསྒྱུར་གྱི་གོ་སྒྲིག་ཞུ་དགོས་ཡ། གདན་འདྲེན་ཞུ་མཁན་སུ་རེད། སྲིད་གཞུང་ཁག་རེད། ཚོགས་པ་ཁག་རེད། དེ་མཉམ་པོ་ཆིབས་བསྒྱུར་མ་གནང་གོང་ནས་འབྲེལ་བ་ཞུས་བྱས་ཆིབས་བསྒྱུར་གོ་སྒྲིག་ཞུ་དགོས་ཡ། མཛད་འཆར་བཟོ་དགོས་ཡ། ལྷག་པར་དུ་ཡང་ཅིག་སྐུ་ཆས་ཐོག་ལ་ཡ། སྐུ་ཆས་ཉེན་སྲུང་ཐོག་ལ་ཡ་གོ་སྒྲིག་ཞུ་དགོས་དེ་འགན་ཆེན་པོ་ཞེ་དྲག་རེད། དེ་གས་དེ་ད་འཐུས་སྒོ་ཚང་ཅིག་ཏོག་ཙམ་ཞུ་བསྡད་ཡོད་རེད། ང་ཚོའི་བརྒྱུད་ལམ་དང་པོ་དེ་ཨ་ནི་བོད་མིའི་རང་དབང་བྱུང་བ་རེད། བོད་མིའི་རང་དབང་དེ་དང་པོ་ནས་བོད་མིའི་རང་དབང་མ་རེད། རང་དབང་གསར་ཤོག་རེད། རང་དབང་གསར་ཤོག་དེ་1960ཐམ་པ་གི་གསུམ་བཅུའི་དུས་དྲན། གསུམ་བཅུའི་དུས་དྲན་ཐེངས་དང་པོ་དེ་ལ་འགོ་བཙུགས་གནང་ཤག་ད་དེ་བོད་པའི་ལོ་རྒྱུས་ནང་ལ་བོད་པ་རང་གིས་རྩོམ་གནང་པའི་གསར་འགྱུར་བརྒྱུད་ལམ་དང་པོ་དེ་ཆགས་དགོས། བོད་པའི་གསར་འགྱུར་བརྒྱུད་ལམ་ཡོད་རེད་ཟེར་ན་དེ་སྔོན་ལ་ཡོད་རེད། ཡིན་ན་བོད་མི་ཞིག་བོད་པ་ཞིག་ཨ་ནི་བཙུགས་པའི་གི་གསར་འགྱུར་བརྒྱུད་ལམ་དང་པོ་དེ་བོད་མིའི་རང་དབང་དེ་ག་དུས་ཆགས་པ་ཟེར་ན། 1960ཐམ་པའི་གསུམ་བཅུའི་དུས་དྲན་ཉིན་མོ་དེ་ལ། དེ་ད་གོ་སྒྲིག་གནང་མཁན་དང་དེ་བརྒྱུད་སྐུལ་གནང་མཁན་དང་དེ་ཅིག་གནང་མཁན་གཙོ་བོ་དེ་བཀའ་བློན་རྒྱ་ལོ་དོན་གྲུབ་ལགས་དེ་དུས་ཁོང་རང་རེད་ཤག་དེ་དུས་དང་པོ་དེ་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་གནང་དུས་རང་དབང་གསར་ཤོག་རེད་དོ། ད་དེ་62ལ་བཀའ་བློན་ལྷ་མོ་ཚེ་རིང་ལགས་ཞུ་མཁན་ཁོང་གིས་ཡང་རང་དབང་སྲུང་སྐྱོབ་ཟེར་ཅིག་བཙུགས་གནང་རེད། ཅིག་ཚགས་པར་ཅིག་ད་དེ་ཚོ་ཚང་མ་ཡང་བཀའ་བློན་སྦུག་རྡོ་རྗེ་གླིང་ལ་ཡར་རེད། དེ་དུས་རང་དབང་སྲུང་སྐྱོབ། ད་ཁོ་རང་ཚོ་ག་རེ་ཟེར་ན་སྔ་མ་རྒྱ་ནག་ནང་ལ་མཐོ་རིམ་སློབ་གྲྭ་ཕེབས། དེང་དུས་ཀྱི་གནས་ཚུལ་ཡག་པོ་ཤེས། བོད་པ་དེ་ག་འདྲ་ལུགས་སྣེ་ཁྲིད་དགོས་འདུག་དེ་འདྲ་མཁྱེན་མཁན་ཅིག་རེད། མཁྱེན་ཙང་ད་བརྒྱུད་ལམ་དེ་གལ་ཆེ་ཤོས་རེད་བ། ད་བརྒྱུད་ལམ་དེ་ཚོ་བཙུགས་ཡ་དེ་ཁོ་རང་ཚོས་ཤུགས་སྐྱོན་འདུག་བ། འོ་སྐྱོན་དུས། 1962ལོ་ལ་ད་ལྟ་ཁོང་ལ་རྒྱ་ལོ་འདི་གི་ལྷ་མོ་ཚེ་རིང་ལགས་ཀྱིས་རང་དབང་སྲུང་སྐྱོབ་ཟེར་ཅིག་ ཚགས་པར་ཅིག་བཏོན་གནང་ཤག་ད་དེ་བཏོན་གནང་དུས་ཁོང་རྣམ་གཉིས་གཉིས་ཆ་ཡ་ག་ལ་བཏོན་གནང་དགོས་ར་ཡ། ད་ཁོང་རྣམ་གཉིས་བཀའ་མོལ་གནང་བྱས་ང་གཉིས་དེ་རྡོག་རྡོག་བཟོས་བྱས། དེ་ལ་ནུས་པ་ཆེ་ཙམ་སྟོན་གྱི་ད་ཟེར་ནས་བཀའ་མོལ་གནང་བྱས་ར། ཨ་ནི་གཞི་ནས་ད་བོད་མི་རང་དབང་ཟེར་དེ། ག་དུས་ཐོན་ཤག་ཟེར་ན་1965་ལ་བོད་མི་རང་དབང་ཟེར་དེ་གཞི་ནས་ད་རྡོག་རྡོག་དེ་དེ་ནས་བྱས་ཆགས་གནང་རེད། ད་1988་ལོ་ལ་རྡ་སར་ཚུར་སྤོས་གནང་ད་བོད་མི་རང་དབང་དེ། དེ་ཕར་ལ་ཕ་ག་སྟོན་དགོས་རེད། བཀའ་བློན་སྦུག་རྡོ་རྗེ་གླིང་དེ་ནས། རྡ་སར་ཚུར་སྤོས་གནང་ནས་ཨ་ནི་དེ་དུས་འདི་སྔོན་ལ་རྩོམ་སྒྲིག་པ་གལ་ཆེ་རིགས་གཅིག་གཉིས་ཞུས་ན་རྩེ་དྲུང་ཡེ་ཤེས་དར་རྒྱས་དང་། འབྲོང་སྟོན་བསྟན་འཛིན་ཆོས་རྒྱལ་གསུངས་འདུག་ད་ཁོང་རྣམ་ཚོ་དེ་བོད་མི་རང་དབང་དང་པོ་རྩོམ་སྒྲིག་པ་དེ་ཚོ་རེད་ཤག་བོད་ནང་གི་སྲི་ཞུ་སྒྲུབ་མཁན་སྐུ་དྲག་ཁོང་རྣམ་ཚོ་རེད། ད་སྐུ་དྲག་ཚང་མ་སྡུག་ཅག་རེད་ཟེར་ཀྱང་ཚོ་ཅིག་ལྟ་བ་ཅིག་མང་པོ་ཅིག་འདུག་བ། དེ་ཚང་མ་སྡུག་ཅག་མ་རེད། ཁོང་རྣམ་ཚོ་གྲས་ཡིན་ན་ཧ་ལས་པ་ལྷག་བསམ་རྣམ་དག་བྱས་ནས་བོད་པ་ང་ཚོ་ག་པར་ཁྲིད་འདུག་ལམ་སྣ་སྟོན་མཁན་ཅིག་རེད་ཤག་བྱས་ཙང་རྩོམ་སྒྲིག་པ་དང་པོ་ཁོང་རྣམ་ཚོ་རེད་ཤག་དེའི་མཇུག་ལ་1970་ནས་93་བར་ལ་རྨ་བྱ་ཚེ་དབང་འགྱུར་མེད་ཟེར་སྐུ་ངོ་རྨ་ཡག་ཟེར་བ་རེད། བྱས་ཙང་ཁོང་རང་གིས་རྐང་བཞེས་ནས་ལོ་བཅུ་གྲངས་ཅིག་བར་དུ་ཁོ་རང་དེའི་རྩོམ་སྒྲིག་གནང་བྱས་ཞུས་པ་རེད། དེ་ནས་1993་ལ་མར་ཕྱི་དྲིལ་ལས་ཁུངས་ལ་ཟླ་སྒྲིལ་གནང་། ད་ཕྱི་དྲིལ་ལས་ཁུངས་ལ་ཤིན་ཏུ་ག་དུས་93། ཟླ་བ་9་པའི་ཚེས་2། ཟླ་བ་9་པའི་ཚེས་2་ལ་དམངས་གཙོའི་དུས་ཆེན་རེད། ད་བོད་མིའི་རང་དབང་དེ་མར་སླེབས་ནས་དང་པོ་རྩོམ་སྒྲིག་པ་དེ་སུ་གནང་སོང་། ཚེ་རིང་དབང་ཕྱུག་ལགས་ད་ལྟ་འདི་བཀའ་ཤག་གི་དྲུང་འཕར་རེད། ཁོ་རང་མང་པོ་ཞུ་གནང་རེད། ཨ་ནི་ད་ཤེས་བྱ་དེ་མདོར་བསྡུས་ཞུས་ན་ཤེས་བྱ་དེ་1968་ལོ་ལ་འགོ་བཙུགས་གནང་རེད། དེ་དུས་འགོ་བཙུགས་གནང་མཁན་སུ་རེད་ཟེར་ན་ད་ལྟ་བཀའ་ཟུར་ཡིན་པ་བསོད་ནམས་སྟོབས་རྒྱལ་ལགས་ཡོད་ང་ཚོ་ད་ལྟ་ནོར་བུ་གླིང་ག་ལ་བཞུགས་འདུག་ཁོང་རང་བྱས། སྐུ་ངོ་བསྟན་འཛིན་དགེ་བྱེད་ལགས་སྐུ་སྒེར་དྲུང་ཆེ་ཟུར་པ། བཀའ་ཟུར་བསྟན་འཛིན་རྣམ་རྒྱལ་ལགས། བསྟན་འཛིན་རྣམ་རྒྱལ་བཀྲས་མཐོང་ལགས་ང་ཚོ་བཀའ་བློན་ཁྲི་པར་བཞེངས་གནང་སོང་ད་ཉིན་ནས་ཁོང་རྣམ་ཚོ་གིས་འགོ་བཙུགས་པ་རེད་ད། བརྒྱུད་ལམ་འདི་གལ་ཆེན་པོ་ཡིན་པ་སྲིད་བྱས་ཁོང་རྣམ་ཚོ་སྒེར་གྱིས་བཙུགས་གནང་རེད་ད་དེ་དུས། 1968་ལོ་ལ་འགོ་བཙུགས། དེ་དུས་སྐྱབས་མགོན་རིན་པོ་ཆེ་ཧིན་སྒོར་ཁྲི་གཅིག་གསོལ་རས་གནང་ཤག་ཁོང་རྣམ་ཚོ་འདུག་སེ་བསྟུན་ཏེ་གནང་བྱས་ད་འདི་མཇུག་ལ་གཞུང་འབྲེལ་བཟོ་དགོས་འདུག་གཞུང་འབྲེལ་ལ་གནང་ན་ཡག་འདུག་ད་ང་ཚོ་སྒེར་གྱི་དེ་དེ་འདྲ་བྱས། དེ་དུས་ཤེས་བྱ། ཤེས་བྱ་ཟེར་ཡ་ཁོ་རང་ཤེས་བྱ་རོ་ལ་ཤེས་བྱ་ཇེ་ནེ་རལ་ནོ་ལེ་ཇི་རོ་ཅི་རེད། དེའི་ནང་ལ་ད་ཚང་མ་ཡོད་རེད། རྒྱལ་ཁབ་ཁག་གི་དཔོན་རིགས་ངོ་སྤྲོད་འདྲ་བོ་དང་རྒྱལ་ཁབ་ངོ་སྤྲོད་འདྲ་བོ་དང་ས་ཁམས་རིག་པ་དང་ཡ་མཚན་དངོས་བྱུང་འདྲ་བོ་དང་བོད་པའི་གནས་ཚུལ་དང་སྐྱབས་མགོན་རིན་པོ་ཆེའི་མཛད་འཕྲིན་དང་ཆ་ཚང་ཡོད་རེད། དེ་དུས་ད་ལྟ་འདི་མ་རེད། ད་གསར་འགྱུར་གཅིག་པོ་མ་རེད། ཆ་ཚང་ཡོད་རེད། ད་དེའི་མཇུག་ལ་ཕྱི་དྲིལ་ལས་ཁུངས་ལ་གནང་བྱས་ཨ་ནི་ད་དེ་གི་རྩོམ་སྒྲིག་པ་གཙོ་བོ་དང་པོ་དེ་སྐུ་ངོ་བྱམས་ལྡན་ལགས་ལོ་མང་པོ་གནང་བ་རེད། ད་ལྟ་སྐུ་སྒེར་ཡིག་ཚང་ལ་ཡོད་རེད། དེའི་མཇུག་ལ་བློ་བཟང་སྦྱིན་པ་ལགས་ད་ལྟ་ཕྱི་རྒྱལ་ལ་ཕེབས་པ་རེད། སྐུ་ཞབས་ལོ་མང་པོ་གནང་བ་རེད། དེ་ནས་ཨ་ནི་2007་ལ་ངས་འདུག་བྱས་ནས་ཞབས་ཕྱི་ཞུས་བྱས་ད་ལྟ་ཞུ་བཞིན་པ་རེད། ཨ་ནི་དྲ་གནས། དྲ་རྒྱའི་ནང་ལ་ད་གནས་ཚུལ་དེ་གལ་ཆེན་པོ་ཞིག་རེད་བ། དྲ་གནས་ང་ཚོའི་tibet.net ཨིན་ཇི་དེ་དེའི་སྔོན་ལ་ཡོད་རེད། ད་ཡིན་ན་བོད་ཡིག་དེ་ང་ལས་བྱས་2008་ལོ་ལ་གནས་ཚུལ་ཛ་དྲག་པོ་ཞེ་པོ་བྱུང་དུས་ད་ང་ཚོ་ཨོ་ད་ང་ཚོ་དྲ་རྒྱ་ཅིག་བོད་ཡིག་གི་དྲ་རྒྱ་ཅིག་མ་བཟོས་ན་འགྲིག་གི་མི་འདུག་ང་ཚོ་གསར་འགྱུར་དེ་ཚོ་རྦད་དེ་ཁོ་རང་དུས་ཐོག་དུས་ཐོག་ལ་བཏང་དགོས་འདུག་གནས་ཚུལ་ངོ་མ་དེ་བོད་སྐད་བོད་ཡིག་ཐོག་ལ་ཡོང་གི་ཡོད་རེད། ད་ང་ཚོ་འོ་འདི་བཏང་ན་མི་ཤེས་དྲི་མོ་ཅི་ང་ཚོ་ཕབ་རྒྱག་ཕབ་རྒྱག་ལ་བཟོས་བྱས་དངོས་གནས་བྱས་ན་སྤྱི་ཟླ་སྐྱབས་མགོན་རིན་པོ་ཆེ་གི་འཁྲུངས་སྐར་ལ་ང་ཚོ་སྒོ་འབྱེད་བྱས་ཆ་རེད། འཆར་གཞི་སྒྲིག་བྱས། ད་ཡིན་ན་དེ་སྒུག་ལོང་མ་བྱུང་བ་ད་ང་ཚོ་ག་རེ་ཟེར་ན་ད་ཛ་དྲག་བོད་ནང་གནས་ཚུལ་ཛ་དྲག་ཤོར་བྱུང་ར་ཨ་ནི་ང་ཚོས་སྤྱི་ཟླ་5་པ་ལ་འགོ་བཙུགས་བྱས་མུ་མཐུད་ནས་ད་ལྟ་སྟོན་བཞིན་པ་དེ། ལོ་ལྟར་བོད་རིགས་སློབ་ཕྲུག་ཚོའི་ཆེད་དུ་ལྡི་ལིར་རྟེན་གཞི་བྱས་པའི་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་ནས་ཟབ་སྦྱོང་འདི་ལྟར་གོ་སྒྲིག་བྱེད་བཞིན་ཡོད་པས། ད་རེས་ཀྱི་ཟབ་སྦྱོང་ནང་མཐོ་སློབ་ཁག་དགུ་ཙམ་ནས་ཁྱོན་སློབ་མ་གྲངས་60་ཙམ་ཞིག་མཉམ་ཞུགས་གནང་འདུག། ཟབ་སྦྱོང་གི་བརྗོད་གཞི་འདི་དེང་གི་ན་གཞོན་དང་མ་འོངས་གོ་སྒྲིག་བྱས་བྱས་བརྗོད་གཞི་ཨ་མ་འདི་ཆགས་བསྡད་ཡོད་རེད། ཨ་ནི་ནང་དོན་ད་དོན་ཚན་བཞི་ཆགས་བསྡད་ཡོད་རེད། ང་ཚོ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་ཡོངས་རྫོགས་ཀྱི་གནད་དོན་གཅིག་བྱས། ཨ་ནི་གཉིས་པ་འདི་བོད་ནང་གི་ད་ད་ལྟའི་གི་ཛ་དྲག་གི་གནད་དོན་བརྗོད་གཞི་གཉིས་པ་འདི་བྱས། གསུམ་པ་འདི་རྒྱལ་སྤྱིའི་ནང་ལ་ཡང་ང་ཚོ་བོད་དོན་ཐོག་ལ་ཡང་ག་འདྲ་ག་འདྲ་ཟིན་དགོས་རེད་འདི་བྱས། བཞི་པ་འདི་ཨ་ནི་སྤྱི་ཡོངས་ཀྱི་ཡང་ང་ཚོའི་རིག་གཞུང་དང་ཨ་ནི་གནད་དོན་གཞན་དག་དེ་འབྲེལ་བ་ཡོད་པ་བྱས་བྱས། རྩ་བའི་ད་ལྟ་དེ་ཆེས་མཐོའི་མི་སྣ་ངོ་སྤྲོད་20་རྩ་གྲངས་ཤིག་བྱས་བྱས་དེ་ཕེབས་བྱས་ཨ་ནི་བརྗོད་གཞི་ཁག་དེ་གའི་དེ་ནང་ལ་ཡ་འདུག་བྱས་བྱས་གནང་གི་ཡོད་རེད། དོན་ཚན་གཉིས་པ་འདི་ང་ཚོ་དེ་ཟབ་སྦྱོང་ད་ཐེངས་སྦྱོང་བརྡར་ཐེངས་11་པ་དེ་ཕུལ་བ་རེད། ལོ་རེ་ལོ་རེ་ནས་སློབ་ཕྲུག་འཚང་ཁ་ཡོང་གི་ཡོད་རེད། ང་ཚོ་གྲངས་ཚད་ཅིག་ཞུ་གི་ཡོད། གྲངས་ཚད་60་ནས་70་བར་རེད། རྩ་བའི་ད་ལྟ་ད་ཅིག་ལོ་རེ་ལོ་རེ་སློབ་ཕྲུག་ཚོས་ང་ཚོའི་ཐོན་ཁ་ལ་མོའི་སློབ་ཕྲུག་ཚོ་ལ་ཡ་གོ་སྐབས་ཕུལ་གི་ཡོད་རེད། དེའི་གཞན་མ་ཚོ་གོ་སྐབས་རག་གི་ཡོད་ཙང་ད་ད་ལོ་ལོ་རེ་ལོ་རེ་ནས་དེང་སང་སློབ་གྲྭ་ཚོ་མང་ཆེ་མཐོ་རིམ་སློབ་གྲྭ་ཐོན་པ་ཙམ་མ་ཟད་ཉམས་ཞིབ་བྱེད་བསྡད་མཁན་དང་ཉམས་ཞིབ་པའི་ནང་ལ་ཡ་ཞུགས་ཆོག་ཆོག་ཡོད་མཁན་དང་ད་ག་ནང་བཞིན་གྱི་ལོ་རིམ་མཐའ་མ་དང་ལོ་རིམ་གསུམ་པ་ཡིན་མཁན་ དེ་གས་འདི་བྱས་བྱས་ཕེབས་ཀྱི་ཡོད་རེད། ལོ་ལྟར་རེ་བཞིན་སློབ་ཕྲུག་བཅར་མཁན་གྲངས་ཀ་མང་པོ་ཞེ་པོ་ཅིག་ཡོང་གི་རེད། ཨ་ནི་ས་གནས་དགུ་བཅུ་ཅིག་ནས་ས་ཁུལ་དགུ་བཅུ་ཅིག་རེད་དེ། མཐོ་རིམ་སློབ་གྲྭ་ཁག་ཕལ་ཆེར་20་རྩ་གྲངས་ཅིག་ནས་ཕེབས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོས་འདེམས་ཀྱི་ཡོད་མ་རེད། ཁོ་རང་ཚོ་ཕ་ནས་ཨ་ནི་ནང་ཁུལ་འདེམས་བྱས་ད་སྔོན་ལ་སུ་མཚན་ཕུལ་དགོས་ནས་འདི་གཞི་བཟུང་བྱས་བྱས་འདུག་བྱས་བྱས་ཕེབས་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། ད་ཟབ་སྦྱོང་ད་ལྟ་བར་དུ་ཕུལ་བྱས་ད་ང་ཚོས་ཅིག་ལོ་ཚར་11་ཅིག་ཕུལ་བ་རེད། ཚར་11་ཕུལ་བའི་ནང་ལ་ཡ་ང་ཚོ་སོ་སོ་ལ་ཡ་ངེས་པ་རྙེད་དེ་ག་རེ་འདུག་ཟེར་ན། འདས་པའི་ལོ་10་ཟབ་སྦྱོང་ཕུལ་བའི་སྦྱོང་བརྡར་ཕུལ་བའི་སློབ་ཕྲུག་མང་པོ་ཞེ་པོ་ཅིག་ད་ལྟ་བོད་མིའི་སྤྱི་ཚོགས་སྒྲོམ་གཞིའི་ནང་ལ་ཕྱག་ལས་གནང་བསྡད་མཁན། དེ་ག་ནང་བཞིན་གྱི་དེ་མེད་པ་ཡིན་ན་ཡང་གཞུང་འབྲེལ་ཅིག་ཚོགས་པ་ཁག་ནང་ལ་ཕྱག་ལས་གནང་བསྡད་མཁན། དེ་འདྲ་མེད་པ་ཡིན་ན་ཡང་སྤྱི་ཚོགས་གཞན་དག་ནང་ལ་ཕྱག་ལས་གནང་བསྡད་བྱས། དེ་འདྲའི་གི་ཆ་ནས་ད་གང་ལྟར་ང་ཚོའི་ཅིག་གི་ལོ་རེ་ནས་ཨ་ནི་ཟབ་སྦྱོང་སྦྱོང་བརྡར་ཕུལ་བའི་སྐབས་སུ་མཛད་གཙོ་རྣམ་པ་ཚོ་ཡིན་ནའི་རེད། སློབ་གཉེར་བ་ཚོའི་རྣམ་པ་ཚོ་ཡིན་ནའི་རེད། དེའི་ཐོག་ནས་ཨ་ནི་གོ་སྒྲིག་ཞུ་སྟངས་ང་ཚོའི་ཆ་བཞག་པ་ཡིན་ནའི་ལོ་རེ་ལོ་རེ་ལ་ང་ཚོ་ཡིན་ནའི་མ་འདྲ་མ་འདྲ་ཡར་རྒྱས་ཏོག་ཙམ་ཏོག་ཙམ་འགྱུར་བ་ཏོག་ཙམ་ཏོག་ཙམ་བཏང་བྱས་འདུག་བྱས་བྱས་གོ་སྒྲིག་ཞུ་ཡ་འདི་ཡོང་གི་འདུག། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་འགྲེམས་སྟོན་ཚན་པས་Tibet's Journey in Exile་ཞེས་བོད་མིའི་བཙན་བྱོལ་ནང་གི་འགྲུལ་བཞུད་ཞེས་པའི་དེབ་ཕྲེང་གཉིས་པ་དེ་བཏོན་འདུག། དེབ་ཕྲེང་དང་པོ་དེ་ཕྱི་ལོ་2008་ལོར་པར་སྐྲུན་གནང་ཡོད་པ་དང་། དེ་ནས་ད་བར་བཙན་བྱོལ་ནང་འཕོ་འགྱུར་མང་དག་ཞིག་འགྲོ་ཡོད་པ་རྣམས་ཁ་སྣོན་བྱས་ནས་པར་རིས་ལས་གྲུབ་པའི་བོད་དོན་དང་འབྲེལ་བའི་དེབ་ཕྲེང་གཉིས་པ་དེ་ཉེ་ཆར་བཏོན་ཡོད་པ་རེད། འདི་ལོ་ཕྱི་དྲིལ་འགྲེམས་སྟོན་ཚན་པས་ཨ་ནི་ང་ཚོ་དེབ་གསར་བ་ཅིག་པར་སྐྲུན་ཞུས་ཡོད་རེད། ད་དེབ་དེའི་ནང་ལོགས་ལ་ད་བོད་ནང་གི་ད་ཅིག་དེ་སྔ་རང་བཙན་ཡོད་པའི་སྐབས་ལ་བོད་ཀྱི་གནས་སྟངས་ག་རེ་ཡིན་མེད། དེའི་རྗེས་ལ་ཨ་ནི་ཅིག་རྒྱ་མི་གིས་བོད་བཙན་དབང་བཏང་ནས་བཙན་འཛུལ་ག་འདྲས་བྱས་ཡོད་མེད། ཕྱིས་སུ་ང་ཚོ་བོད་མི་མང་པོ་ཅིག་སྐྱབས་བཅོལ་ཕེབས་ཡོད་རེད། སྐྱབས་བཅོལ་ཕེབས་ནས་ཨ་ནི་ད་ཅིག་ང་ཚོས་སྐུ་ལས་ག་འདྲས་བསྐྱོན་བྱས་ཨ་ནི་ད་ཅིག་བོད་པའི་སྤྱི་ཚོགས་ཀྱི་འཕེལ་རིམ་ད་ག་འདྲས་ཡར་འགྲོ་ཡོད་མེད། ཡར་རྒྱས་ག་འདྲས་འགྲོ་ཡོད་མེད། འདི་དང་འབྲེལ་བའི་གི་ད་ཅིག་པར་རིས་ཀྱི་ལམ་ནས་ངོ་སྤྲོད་ཞུས་བྱས་ང་ཚོས་དེབ་ཅིག་པར་སྐྲུན་ཞུས་ཡོད་རེད། ད་འདི་སྤྱིར་བཏང་དེབ་པར་ཐེངས་དང་པོ་དེ་2008་ལོ་ལ་ང་ཚོས་པར་སྐྲུན་ཞུས་ཡོད་རེད། ད་འདི་ལོ་ང་ཚོས་པར་ཐེངས་གཉིས་པ་དེ་པར་སྐྲུན་ཞུས་ཡིན། ད་དེའི་ནང་གནས་ཚུལ་ཁ་སྣོན་འགའ་ཤས་ཞུས་ཡོད་རེད། ད་དེ་2008་ཀྱི་རྗེས་ལ་ད་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་གནས་ཚུལ་མང་པོ་ཅིག་འགྱུར་བ་ཕྱིན་ཡོད་རེད། དཔེར་ན་གོང་ས་མཆོག་གིས་ད་ཅིག་སྐུ་དབང་མར་མི་མང་གིས་འདེམས་ཐོན་གནང་བའི་བཀའ་བློན་ཁྲི་པ་ལ་རྩིས་སྤྲོད་གནང་ཡོད་རེད། ཨ་ནི་དེ་འདྲ་འདི་དང་འདྲ་བའི་ཨ་ནི་ད་ཅིག་གནས་ཚུལ་མང་པོ་ཅིག་གསར་བ་ཅིག་ང་ཚོའི་བོད་པའི་སྤྱི་ཚོགས་2008་ནས་ད་ཅིག་བྱུང་ཡོད་རེད། ཨ་ནི་དེ་ཚོ་ཚང་མ་ད་ང་ཚོས་ད་འདི་དེབ་པར་སྐྲུན་གསར་བ་དེ་ནང་ལ་ཁ་སྣོན་ཞུས་བྱས་ནས་ཨ་ནི་མར་ལ་དེབ་དེ་པར་སྐྲུན་ཞུས་ཡོད་རེད། དེབ་དེ་ང་ཚོས་ཀྱི་ད་ཅིག་སྤྱིར་བཏང་བཙོང་ཡས་རེད། ཨ་ནི་དེབ་དེ་མི་བཙོང་ཡས་ཀྱི་དམིགས་ཡུལ་འདྲ་བོ་དེ་ད་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཅིག་རྡ་རམ་ས་ལར་ཕེབས་བསྡད་ཡོད་རེད། ཨ་ནི་ཁོང་རྣམ་པ་ཚོ་ལ་ཨ་ནི་ཅིག་བོད་ཀྱི་དངོས་ཡོད་ཀྱི་གནས་སྟངས་དེ་ཚོ་ཨ་ནི་ཅིག་པར་རིས་ལམ་ནས་ངོ་སྤྲོད་ཞུ་ཡས་ལ་དམིགས་ནས་ཨ་ནི་དེབ་དེ་པར་སྐྲུན་ཞུས་པ་རེད། ཨ་ནི་དེབ་དེ་ད་ལྟ་རིན་འབབ་དེ་སྒོར་མོ་300་རེད། ཨ་ནི་དེ་རྣམ་པ་ཚོ་གཟིགས་འདོད་ཡོད་པ་ཡིན་ན་ང་ཚོ་གཙུག་ལག་ཁང་གི་ཉེ་འགྲམ་ལ་ཨ་ནི་བོད་ཀྱི་འགྲེམས་སྟོན་ཁང་ཡོད་རེད། ཨ་ནི་དེའི་ནང་ལོགས་ནས་གཟིགས་ཆོག་གི་རེད། ཤོག་གྲངས་152་ཙམ་ཡོད་པའི་དེབ་དེའི་ནང་འདས་པའི་ལོ་ངོ་50་ལྷག་གི་རིང་བཙན་བྱོལ་བོད་མིའི་ལོ་རྒྱུས་དང་འཕེལ་རིམ་བཅས་པར་པར་རིས་གསར་རྙིང་མང་དག་ཞིག་གི་སྟེང་འགྲེལ་བརྗོད་དང་བཅས་པར་བཀོད་ཡོད་པ་རེད། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། དོན་དག་བཞི་ཟླའི་ཚེས་5་དང་ཕྱི་ཟླ་5་པའི་ཚེས་26་རེས་གཟའ་སྤེན་པ་དང་། ཉིན་འདིར་དགོང་དྲོ་ཆུ་ཚོད་4་ཟླའི་སྔོན་ལ། འབྱུང་འཕྲོད་ས་རླུང་ཡིན་ཏེ་འཕྲོད་སྦྱོར་བཟང་བ། འོན་ཀྱང་དགོང་དྲོ་ཆུ་ཚོད་4་ཟླ་རྗེས་སུ་འབྱུང་འཕྲོད་ས་གནས་ཡིན་ཏེ་འཕྲོད་སྦྱོར་ངན། མདོར་བསྡུས་ན་དགོང་དྲོ་ཆུ་ཚོད་4་ཟླ་གོང་ལ་འཕྲོད་སྦྱོར་བཟང་བ་དང་དགོང་དྲོ་ཆུ་ཚོད་4་ཟླ་རྗེས་སུ་འཕྲོད་སྦྱོར་ངན་པ་རེད་འདུག། དེ་སོང་ཙང་ལས་དོན་གལ་ཆེའི་རིགས་འགོ་འཛུགས་གནང་ན་ཉིན་དེར་དགོང་དྲོ་ཆུ་ཚོད་4་ཟླའི་གོང་ལ་གནང་དགོས། དཔེར་ན། གཡང་འགུགས་བྱེད་པ། ཆང་སའི་རྟེན་འབྲེལ་བྱེད་པ། ཁང་པ་གསར་རྒྱག་དང་། ཁྱིམ་ཚང་གསར་དུ་བཟུང་བ། ཁང་པ་གནས་སྤོ་གནང་བ། ཚོང་ཁང་ཟ་ཁང་སོགས་གསར་དུ་བཟུང་བ་སོགས་གནང་ན་བཟང་བ་ཡིན། ཡིན་ན་ཡང་ལོ་རྟགས་བྱི་བ་དང་ལོ་རྟགས་ཕག་གཉིས་ཀྱི་གཤེད་གཟའ་འཁེལ་གྱི་འདུག་པས་ལོ་རྟགས་དེ་གཉིས་ཀྱིས་ངེས་པར་དུ་འཛེམ་དགོས། ཉིན་འདིར་གཉེན་གྱི་གནམ་སྒོ་འཁེལ་འདུག་ན་གཉེན་ཚན་རྣམས་དང་ཐུགས་སྤྲོ་གཏོང་བ་དང་གཉེན་སྒྲིག་བྱེད་པ་སོགས་ལ་ལྷག་པར་དུ་ངན་པ་ཡིན་པས་ངེས་པར་དུ་འཛེམ་དགོས། དོན་དག་བཞི་ཟླའི་ཚེས་6་དང་ཕྱི་ཟླ་5་པའི་ཚེས་27་རེས་གཟའ་ཉི་མ་དང་རེས་འགྲོགས་ཟླ་སྐར་རྒྱལ་འབྱུང་འཕྲོད་ནི་གཉིས་བཅས། འཕྲོད་སྦྱོར་བཟང་བ་ཡིན་ན་ཡང་། རླུང་རྟ་དར་ལྕོག་འཛུགས་རྒྱུ་གཅིག་པུ་བཟང་བ་ཡིན་པ་མ་གཏོགས། ལས་དོན་གཞན་རྣམས་ངན་པ་རེད་འདུག། དེ་ཡི་རྒྱུ་མཚན་ནི། ཉིན་འདིར་རྒྱ་རྩིས་ཀྱི་ས་བདག་ཉིན་གུང་དང་། དེ་བཞིན་དུ་ས་བདག་ཟིན་ཐུང་གཉིས་འཁེལ་གྱི་འདུག་པས། ལས་དང་བྱ་བ་ཀུན་ལ་ངན་པ་ཡིན་པས། འདི་ཉིན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་ཡ་དང་། ཁྲི་འདོན་བྱེད་པ། ལྷ་ཁང་དང་རྟེན་བཞེངས་པ། སྐུ་གསུང་ཐུགས་རྟེན་བཞེངས་པ། དེ་བཞིན་དུ་ཕུང་པོ་གཏོང་བ་སོགས་བྱས་ན་ངན་པ་ཡིན་པས་ངེས་པར་དུ་འཛེམ་དགོས། ཁྱད་པར་དུ་ཉིན་འདིར་མཁར་གྱི་གནམ་སྒོ་འཁེལ་བས་ཁང་པ་གསར་རྒྱག་དང་ཁང་པ་ཉམས་གསོ་བྱེད་པ། དེ་བཞིན་དུ་ཁང་པ་གནས་སྤོ་བྱེད་པ་སོགས་ལ་ངན་པ་ཡིན་པས་ངེས་པར་དུ་འཛེམ་དགོས། ཐུགས་རྗེ་གནང་།